ད་ད་རིང་ནས་རྩིས་བྱས་ཉི་མ་གསུམ་རིང་ག་ལ་ཡ་ཨ་ནི་རྒྱལ་སྤྱིའི་ད་བོད་པའི་གཞོན་སྐྱེས་ཚོའི་ད་ཚོགས་ཆེན་འདུག་སེ་ཚོགས་གནང་གི་ཡོད་རེད། ཨ་ནི་ད་རང་ཞོགས་ཀས་ཡར་ལངས་པ་དང་ཕ་གིའི་ནིའུ་ཡོག་ལ་ཁ་པར་ཞིག་བཏང་རོགས་བྱེད་ཟེར་ནས་ལབ་ཀྱི་འདུག་དེ་བྱེད་དུས་ཁ་པར་ཞིག་བཏང་བ་ཡིན་ཏེ་ཕ་གི་ལ་ཡ་ནམ་རྒྱུན་ནས་བློ་དགའ་རང་བཙན་བློ་དགའ་རང་བཙན་ཞུ་བསྡད་མཁན་ཞིག་ཡོད་རེད། བློ་དགའ་ལགས་ཁོ་རང་ད་དུས་རྒྱུན་དུ་ནས་བོད་སྤྱི་པའི་རྩ་དོན་ལ་ཡང་ཁུར་འཁྱེར་བསྡད་མཁན་ཅིག་དང་། ཨ་ནི་ནིའུ་ཡོག་ནང་ལོགས་ལ་ཡང་བོད་སྤྱི་པའི་དོན་དག་ལ་ག་དུས་ཡིན་ནའི་ཅིག་དུས་ཚོད་བཏང་བསྡད་མཁན། ཁོ་རང་འཁྲུངས་ས་འདི་དཀར་མཛེས་ཁུལ་ནས་རེད་ཤག་ད་ལྟ་ངས་ཤེས་རྟོགས་བྱུང་བ་ཡིན་ན་དཀར་མཛེས་ཁུལ་ནས་ཁོ་རང་འཁྲུངས། ཨ་ནི་ཕ་གིའི་དགོན་པའི་ནང་ལོགས་ལ་ཡང་གྲྭ་ཞུགས་བྱས། ཨ་ནི་90་གོ་གྲངས་ནས་ཚུར་རྒྱ་གར་ནང་ལ་ཡོང་། ཨ་ནི་དེ་ནས་2006་ཟེར་བ་ནས་ཕར་ཨ་མི་རི་ཀ་ཕྱིན་བྱས་ནང་མི་དེ་འདྲས་གང་ཡང་མི་འདུག་ཨ་ནི་ཁ་སང་ཆུ་ཚོད་ད་ཕ་གིའི་ཨ་མི་རི་ཀའི་དུས་ཚོད་ང་ཚོ་དེ་ད་རང་ཞོགས་ཀས་རེད། ཆུ་ཚོད་5་པ་ཞིག་ལ་ཁོ་རང་རང་ལུས་མེར་སྲེག་བཏང་བྱས། ཨ་ནི་ཆུ་ཚོད་7་པ་ཞིག་ལ་སྨན་ཁང་ནང་ལོགས་ལ་ཡང་འདས་གྲོངས་འདུག་སེ་ཕྱིན་ཤག་དེ་ཡིན་དུས་ཙམ་པ་ད་བོད་ཕྱི་ནང་ག་འདྲ་ཅིག་ནས་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་ཨ་ནི་སོ་སོའི་སྲོག་བློས་བཏང་མཁན་དེ་ཚོ་ང་ཚོས་རྗེས་དྲན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ད་རིང་ཞོགས་ཀས་བཀའ་ཤག་ཚོགས་བྱས་ཕལ་ཆེར་ཉིན་གུང་རྒྱབ་དུ་བ་ང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་ཡ་ཡིན། ད་ཁྱེད་ཚོ་གཞོན་སྐྱེས་ཚོ་ཚང་མ་ལོག་མ་མཁྱེན་པ་ཡོད་མ་རེད་བ། བོད་ནང་ལོགས་ལ་ཡང་2009་ནས་བྱས་ནས་ད་2022་ཞིག་བར་དུ་བོད་པ་157་ཞིག་གིས་སོ་སོ་སོའི་གི་གཟུགས་པོར་སྣུམ་བཤོས་བྱས་ད་མེ་བརྒྱབ་པ་རེད་པ། ང་ཚོ་ད་རང་ལུས་མེར་སྲེག་ཟེར་ལབ་ཀྱི་ཡོད་རེད། རང་ལུས་མཆོད་འབུལ་ཕུལ་བ་རེད་ཟེར་ནས་ལབ་ཀྱི་ཡོད་རེད། གང་ལྟར་བོད་སྤྱི་པའི་དོན་དག་ལ་ཡང་སྲོག་བློས་བཏང་བ་རེད། དེའི་ནང་ལོགས་ནས་མང་པོ་ཅིག་ལོ་17་ནས་35་བར་ཁྱེད་རང་ཚོ་ལོ་ཚོད་འདྲ་པོ་རྐྱང་རྐྱང་རེད། ཁོང་ཚོ་དེ་ག་དེ་བོད་སྔས་མ་རང་བཙན་ཡིན་པའི་གི་གནས་བབ་ཀྱི་མཐོང་ཡོད་མ་རེད། རིག་གནས་གསར་བརྗེ་གི་ལོ་10་གི་ད་དེ་དང་དེའི་སྔོན་དང་དེའི་རྗེས་ལ་ཡ་ག་ཚོད་དེའི་སྔོན་ལ་ཡ་བོད་ལ་སྡུག་པོ་མྱངས་བཞག་པ་དེ་ཚོ་ཤེས་མཐོང་ཡོད་མ་རེད། ཁོང་ཚོ་དེ་ག་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་མི་ཚོ་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་ཁོང་ཚོས་མཐོང་གི་ཡོད་རེད། དེ་མཐོང་དུས་ཨ་ནི་སོ་སོ་སོའི་བློས་མ་བཟོད་ནས་ཨ་ནི་སོ་སོ་སོའི་གཟུགས་པོ་ལ་ཡ་མེ་རྒྱག་གི་ཡོད་རེད་པ། ཀུན་སློང་འདི་བོད་སྤྱི་པ་ལ་ཡ་ཅིག་ཕན་ཐོགས་རོགས་བྱེད་ན་བསམ་ནས། བསམ་བློའི་ནང་ལ་ཡ་རྒྱ་ནག་གཞུང་གིས་ང་ཚོའི་སྲོག་བློས་བཏང་བཞག་པ་འདི་ལ་དོ་སྣང་ཞིག་སྤྲད་བྱས། བོད་པའི་དཀའ་རྙོག་འདི་ལ་དོ་སྣང་ཞིག་སྤྲད་རོགས་སླེབས་རོགས་བྱེད་ན་བསམ་ཡ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་ཚུལ་འདི་ཤེས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་ཡོང་རོགས་བྱེད་ན་བསམ་ནས་ལས་འགུལ་འདུག་བྱས་ནས་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ངས་ཁྱེད་ཚོ་གཞོན་སྐྱེས་ད་རྒྱལ་སྤྱིའི་ཚོགས་འདུ་འདི་དངོས་སུ་གཏམ་བཤད་མ་བྱེད་སྔོན་ནས་བློ་དགའ་ལགས་བློས་གཏོང་གནང་བཞག་པ་འདི་ལ་ཡང་དྲན་གསོ་ཅིག་ཞུ་བ་དང་། ད་ལྟ་ང་ཚོ་ཚོགས་འདུ་འགོ་བཙུགས་པ་དང་མྱ་ངན་གུས་འདུད་བཅས་ཞུས་པ་རེད། དེ་དང་དེ་བཞིན་གྱི་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་དམག་འཁྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འབྱུང་བའི་གོད་ཆག་གི་མང་པོ་ཞེ་པོ་ཅིག་ཁ་ཅིག་གིས་འགྲེལ་བཤད་རྒྱབ་སྟངས་བྱས་པ་ཡིན་ན། འབྱུང་བའི་གོད་ཆག་ཡོང་བསྡད་ཀྱི་ཡོད་པ་འདི་གའི་ཚོ་ཡང་མིས་བཟོས་པའི་གི་རྐྱེན་བྱས་ནས་འབྱུང་བའི་གོད་ཆག་ཡོང་གི་ཡོད་པ་ཅིག་ད་འགྲེལ་བཤད་སྐྱོན་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ད་གོད་ཆག་བྱུང་ས་ཨ་ནི་མིས་བཟོས་པའི་གི་མི་དང་མི་ཚུད་པའི་གི་ད་འགྲོ་བ་མང་པོ་ཅིག་ལ་ཡང་སྡུག་བསྔལ་མང་པོ་ཞིག་མྱངས་བསྡད་ཀྱི་ཡོད་དུས། འདི་གའི་ཚང་མ་ལོག་ང་ཚོ་མིག་འོག་ཏུ་བཞག་བྱས་ཨ་ནི་བསམ་བློ་བཏང་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་ནས་ད་འདི་ཅིག་ཨ་ལས་ཞུ་བའི་ཐོག་ནས། ད་རིང་འདི་འདི་ཕལ་ཆེར་ཐེངས་དེ་ནང་ཐེངས་ཟིན་འདྲ་གལ་ཡོད་མ་རེད་པ། ཞུ་བ་རེད་པས།